ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་དེ་དེ་འདྲའི་ད་ལྟའི་ཆ་ལ་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་273་དེ་ཅིག་གསན་ན་བསམས་སོང་། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་273་གྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་འདི་ག་རེ་སྐོར་ལ་བཤད་འདུག་ལབ་ན། ད་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕི་ཡ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མ་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་ད་ལྟའི་ཆ་ལ་ཕི་ཡ་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕི་ཡ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་ཨ་ནི་ད་ད་ལྟ་ང་ཚོ་ཡང་དམག་ས་རང་དང་དེ་འདྲ་འབྲེལ་བ་ཡོད་ད་དེ་འདྲ་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་དེ་འདྲ་གི་འགྱུར་བ་གལ་ཆེ་ག་ལ་གང་འཚམ་ཅིག་ཡང་ཕ་གི་ནང་ལ་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ཨ་ནི་ཡང་ང་ཚོ་དེའི་སྐོར་ལ་ཐུང་ཐུང་ཅིག་གོ་ཚིག་ན་བསམ་འདུག་བ། ད་དེ་ཡང་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་ཨ་ནི་ད་ད་ལྟ་ང་ཚོ་དམག་ས་རང་དང་དེ་ལ་འབྲེལ་བ་ཡོད་གནས་ཚུལ་དེ་ག་བ་ནས་སླེབས་ཀྱི་ལབ་ན། ད་དེ་ད་ལྟ་ང་ཚོ་ཡུཀ་རེན་ལྷོ་ནང་ལ་ཡོད་དེ་རེད། ཡུཀ་རེན་གྱི་ད་ལྟ་ས་ཁུལ་ད་ལྟ་ཛ་ཕོ་རི་ཤི་ཡ་ལབ་མཁན་དེ་རིགས་ཀྱི་ས་ཁུལ་ཞིག་ཡོད་བ། འོ་ད་དེའི་ས་ཁུལ་ནང་ནས་གང་ལྟར་ཡོང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟ་ང་ཚོ་གནས་ཚུལ་དེ་ག་རེ་འདྲ་སླེབས་ལབ་ཟེར་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་སྤྱི་ཟླ་དང་པོ་གི་ཚེས་23་དང་24་དེ་ཚོ་ནང་ལ་ཨ་ནི་ད་དེ་ད་ལྟ་ས་ཁུལ་ད་ལྟ་ཛ་ཕོ་རི་ཤི་ཡ་ལབ་མཁན་དེ་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་དམག་སྦྱོང་ཤུགས་ཆེ་ཞེ་པོ་ཅིག་གང་ལྟར་བྱེད་ཀྱི་ཡོད་རེད་བ། ད་དཔེར་ན་དེ་དམག་སྦྱོང་བྱས་དེ་ནང་ལོགས་ད་ད་ལྟ་དེ་ག་རེ་ཟ་ཡུཀ་རེན་གྱི་དམག་མི་ངོས་ནས་དེ་ད་དེ་རིང་ང་ཚོ་ཊེང་ཞེད་སྣང་སོགས་དེ་ཚོ་ཕར་ཚུར་ཞེ་པོ་ཅིག་གང་ལྟར་བཏང་བྱས་སྦྱོང་བརྡར་བྱས་ཡིན་ནའང་རེད། ཡང་མིན་ན་སྤྱིར་བཏང་གི་གང་ལྟར་མཚོན་ཆ་མང་པོ་ཞེ་པོ་ཅིག་གང་ལྟར་ཕ་གི་ནང་ལ་གང་ལྟར་བསྟན་བྱས་དེ་འདྲའི་གི་སྦྱོང་བརྡར་ཞེ་པོ་ཅིག་བྱས་དེ་འདྲའི་གང་ལྟར་ད་ཕ་གི་བརྙན་བཟོ་འདྲ་ཞིག་གང་ལྟར་མདང་དགོང་དུ་བསྟན་བསྡད་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་དམག་མི་གི་ངོས་ནས་ཨ་ནི་ད་གང་ལྟར་ཕ་གི་ད་ལྟ་ས་ཁུལ་ཛ་ཕོ་རི་ཤི་ཡའི་ནང་ལོགས་གང་ལྟར་དམག་སྦྱོང་ཞེ་པོ་ཅིག་བྱས་རྗེས་ཨ་ནི་ཕར་གང་ལྟར་ར་ཤི་ཡ་ལ་ཞེ་པོ་ཅིག་གང་ལྟར་འཛིང་ཡས་དེ་འདྲའི་གང་ལྟར་འཆར་གཞི་ཞིག་བཏིང་གི་ཡོད་པ་དེ་ཨ་ནི་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཡང་ད་ལྟ་གང་ལྟར་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ད་ལྟ་ས་ཁུལ་ཛ་ཕོ་རི་ཤི་ཡའི་ནང་དེ་འདྲའི་དམག་སྦྱོང་བྱས་ན་ཡང་མིན་དེ་འདྲའི་འཆར་གཞི་བཏིང་ཡས་དེ་ཡང་ད་ཕྱོགས་གཞན་མ་ཞིག་ལྟ་བ་ན་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་དེའི་ས་ཁུལ་དེ་ལ་ཚུར་བཙན་འཛུལ་ཤུགས་ཆེ་བ་ཞིག་བྱས་དེ་འདྲའི་གང་ལྟར་ཉེན་ཁ་ཞིག་ཡོད་པ་ལ་བརྟེན་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་དམག་མི་ངོས་ནས་དེ་འདྲའི་གང་ལྟར་ཕ་གི་འཆར་གཞི་བཟོ་ཞིག་བཏིང་གི་ཡོད་དེ་ཨ་ནི་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་འདི་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་ད་ལྟ་ཡུཀ་རེན་གྱི་ད་ལྟ་ས་ཁུལ་ད་ལྟ་ཛ་ཕོ་རི་ཤི་ལབ་མཁན་དེ་གལ་ཆེ་བོ་ག་རེ་ཆགས་ལབ་ན། ད་འདི་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་ཟླ་བ་གསུམ་བཞི་གི་སྔོན་ལ་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ད་དེ་འདྲའི་གང་ལྟར་ཡུཀ་རེན་གྱི་ས་ཁུལ་བཞི་ཅིག་གང་ལྟར་ར་ཤི་ཡའི་ངོས་ནས་ཟ་ཚར་ཡིན་ལབ་མཁན་དེ་འདྲའི་གང་ལྟར་ཁྱབ་བསྒྲགས་བྱས་རེད་བ། ཨ་ནི་ཟ་ཚར་ཡ་དེ་ནས་གང་ལྟར་ད་དེའི་ས་ཁུལ་བཞི་དེ་དེའི་ནམ་ཡང་གང་ལྟར་ང་ཚོ་ར་ཤི་ཡའི་ཁོངས་གཏོགས་རེད་ལབ་མཁན་དེ་འདྲའི་གང་ལྟར་ཁྱབ་བསྒྲགས་ཅིག་བྱས་སོང་བ། འོ་དེའི་ཁྱབ་བསྒྲགས་བྱས་ཀྱི་ས་ཁུལ་ནང་ལ་ཨ་ནི་ས་ཁུལ་གཅིག་ད་ལྟ་ཡུཀ་རེན་གྱི་ད་ལྟ་གི་ས་ཁུལ་ད་ལྟ་ཛ་ཕོ་རི་ཤི་ལབ་མཁན་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་བསལ་དེའི་ས་ཁུལ་དེ་ད་ལྟ་ཛ་ཕོ་རི་ཤི་ལབ་མཁན་དེ་ཨ་ནི་ར་ཤི་ཡའི་ངོས་ནས་ཁོ་ཚོ་གིས་ཟ་ཚར་ཡིན་ལབ་མཁན་དེ་འདྲའི་གི་ཁྱབ་བསྒྲགས་ཅིག་བྱེད་ཀྱི་ཡོད་པ་ཡིན་ན་གང་ལྟར་དེའི་ས་ཁུལ་དེ་ཚང་མ་ད་རུང་ཡང་ད་ལྟ་ར་ཤི་ཡའི་ངོས་ནས་ཟ་ཐུབ་ཡོད་མ་རེད། ད་དེ་ཡང་ད་ལྟ་དེའི་ས་ཁུལ་དེ་ཕལ་ཆེར་ཕྱེད་ཀ་ཕྱེད་ཀ་འགྲོ་རེད་བ། ཨ་ནི་དེའི་ས་ཁུལ་དེ་ཕྱེད་ཀ་ཅིག་ད་ལྟ་ཡུཀ་རེན་གྱི་དམག་མིའི་འོག་ལ་ཡོད་རེད་བ། ཨ་ནི་ཕྱེད་ཀ་ཅིག་ར་ཤི་ཡའི་དམག་མིའི་འོག་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གལ་སྲིད་ད་ལྟ་ར་ཤི་ཡས་ཁོ་རང་ཚོ་ཡི་དཔེ་ཁྱབ་བསྒྲགས་བྱས་པ་ནང་ལྟར་གྱི་ཨ་ནི་ད་དེའི་ས་ཁུལ་ད་ལྟ་ཛ་ཕོ་རི་ཤི་ཡ་དེ་དཔེ་དེའི་ནང་ནས་ར་ཤི་ཡའི་འོག་ལ་བཅུག་དགོས་ཡོད་ན་ཨ་ནི་དེ་ཚང་མ་ཚུར་ལེན་ཐུབ་པ་དགོས་ཀྱི་ཡོད་རེད་བ། རེད་བ། ཨ་ནི་དེ་ལེན་ལ་གང་ལྟར་ཕར་ཡུཀ་རེན་དམག་མི་ལ་མ་འཛིང་བ་ལ་ཨ་ནི་ཡུཀ་རེན་དམག་མི་ལས་སླ་བོ་ནས་ཁ་ཕར་བཏང་གི་མ་རེད་བ། འོ་དེ་འདྲ་གི་ད་རྒྱུ་མཚན་ཡིན་ན་ཡང་དེ་འདྲ་གི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་ད་དེའི་ས་ཁུལ་དེ་ལ་འཛིང་ཡས་ཡིན་ན་ཡང་མིན་དེའི་ས་ཁུལ་དེ་ལ་ཚུར་བཙན་འཛུལ་ཤུགས་ཆེ་བོ་ཞིག་བྱས་ཀྱི་གང་ལྟར་དེ་ས་ཁུལ་དེ་ཕར་ར་ཤི་ཡའི་འོག་ལ་ལེན་ཡས་ཀྱི་དེ་འདྲ་གི་འཆར་གཞི་ཅིག་ཡོད་པ་དེ་ཨ་ནི་གསལ་བོ་གསལ་རྐྱང་ཆགས་ཡོད་རེད་བ། འོ་དེ་འདྲ་གི་འཆར་གཞི་ཅིག་ལ་བརྟེན་བྱས་ཨ་ནི་ད་གང་ལྟར་མདང་དགོང་དུ་ད་ལྟ་སྤྱི་ཟླ་དང་པོ་གི་ཚེས་23་24་དེ་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ད་གང་ལྟར་དེའི་ས་ཁུལ་ནང་ལ་ཨ་ནི་གང་ལྟར་གྲ་སྒྲིག་ཞེ་པོ་ཅིག་གང་ལྟར་བྱས་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟ་གང་ལྟར་ད་ལྟ་ག་རེ་ཟེར་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ད་དེའི་ས་ཁུལ་དེ་ལ་ཚུར་འཛིང་བྱས་གང་ལྟར་ད་དེའི་ས་ཁུལ་དེ་ལེན་ཐབས་ཤེས་བྱས་དེ་ཡང་ཡིན་གཅིག་མིན་གཅིག་ང་ཚོ་ཡང་སང་ཉིན་གནངས་ཉིན་དེ་ཚོ་ཡིན་ན་རེད། ཡང་དེ་དང་ཚོ་ཡོང་བཞིན་པའི་འདི་འདྲ་ཚོ་ལ་སྒུག་གལ་དེར་གལ་ཡོད་མ་རེད། ད་དེ་ཡང་ད་ལྟ་ར་ཤི་ཡའི་ངོས་ནས་དེང་སང་ཉེ་ཆར་དེའི་ས་ཁུལ་དེ་ན་ཤུགས་ཆེ་བོ་ཞིག་འཛིང་ཡོད་རེད། དཔེར་ན་དེ་ཡང་ཕལ་ཆེར་ད་ལྟ་དེ་ལ་ཡིན་བསམ། ད་ལྟ་ང་ཚོ་སྤྱི་ཟླ་དང་པོ་གི་ཕལ་ཆེར་ཚེས་ད་ལྟ་20、21་ཚོ་ན་ཆགས་བསྡད་ཡོད་རེད་བ། འོ་དེའི་སྐབས་སུ་ད་ལྟ་ར་ཤི་ཡའི་ངོས་ནས་དེའི་ས་ཁུལ་དེ་ལ་ཤུགས་ཆེ་བོ་ཞིག་འཛིང་ཡོད་རེད་བ། ཨ་ནི་འཛིང་ཡ་ཙམ་མ་ཟད་ཨ་ནི་དེའི་འཛིང་ཡ་དེ་ནང་ལ་ཨ་ནི་ད་གང་ལྟར་དེ་འདྲའི་ར་ཤི་ཡའི་དམག་མི་ལ་རྒྱལ་ཁ་བཟོ་འདྲ་ཐོབ་སོང་ཟེར་དེ་འདྲའི་གི་ཁྱབ་བསྒྲགས་བཟོ་འདྲ་ཅིག་ཨ་ནི་དེང་སང་ཉེ་ཆར་ལ་དེ་འདྲའི་ར་ཤི་ཡའི་དམག་དཔོན་ཅིག་བྱས་སོང་བ། རེད་བ། དཔེར་ན་དེའི་དམག་དཔོན་དེ་ཁོས་ཁྱབ་བསྒྲགས་ག་རེ་བྱས་ལབ་ན། ཨ་ནི་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ར་ཤི་ཡའི་དམག་མི་ཞིག་ངོས་ནས་ཨ་ནི་ད་དེ་འདྲ་ཡུཀ་རེན་གྱི་ས་ཁུལ་ད་ལྟ་ཛ་ཕོ་རི་ཤི་ཡའི་ནང་ལ་ཤུགས་ཆེ་བོ་ཞིག་ཕར་ཁོང་ཚོ་ལ་འཛིང་ཡོད་ཟེར་བ། ཨ་ནི་འཛིང་ཡ་ཙམ་མ་ཟད་ཨ་ནི་དེའི་འཛིང་ཡ་དེ་ནང་ལ་ང་ཚོ་ར་ཤི་ཡའི་དམག་མི་ངོས་ནས་དེ་འདྲ་ཡི་ད་གང་ལྟར་ས་ཁུལ་ཛ་ཕོ་རི་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་ཡི་ད་ང་ཚོ་གང་ལྟར་འཐབ་ཇུས་རང་བཞིན་གྱི་དེ་རིགས་ས་ཆ་གལ་ཆེ་ག་ལ་གང་འཚམ་ཚུར་ལེན་ཐུབ་སོང་ཟེར་དེ་རིགས་ཀྱི་ཁྱབ་བསྒྲགས་བཟོ་འདྲ་བྱས་འདུག་བ། འོ་དེ་འདྲའི་གང་ལྟར་ད་ཕའི་འགྱུར་བ་ཡིན་ན་རེད། ཡང་མ་དེ་ཡང་མ་དེ་འདྲའི་གི་གནས་སྟངས་མང་པོ་ཞིག་ལ་གཞིགས་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ཡང་ད་གང་ལྟར་དེའི་ས་ཁུལ་ཛ་ཕོ་རི་ཤི་ཡ་དེ་གང་མགྱོགས་མགྱོགས་ལེན་གྱི་ཐབས་ཤེས་བྱེད་ཀྱི་ཡོད་དེ་ཨ་ནི་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་དམིགས་བསལ་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་ད་ལས་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་གང་ལྟར་དམག་ཁྱོན་ཡོངས་ཁོ་རང་ནས་ལྟ་བ་ཡིན་པ་ན་གང་ལྟར་ད་ས་ཁུལ་ཛ་ཕོ་རི་ཤི་ཡ་གཅིག་རེད། ཨ་ནི་ད་ད་ལྟ་ཤུགས་ཆེ་ཆེ་འཛིང་ས་ཡི་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོ་ནེ་སི་ཡོད་བ། འོ་ད་དེ་ཚོ་ཚང་མ་100%གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ར་ཤི་ཡ་ལ་བཅུག་གི་རེད་བསམ་འདུག་ར། ད་དེ་ང་རང་གི་ད་བསམ་ཚུལ་རོ་ཆགས་བསྡད་འདུག་ར། ད་དེ་ཡང་དེ་བཅུག་གི་གནད་འགག་དེ་ག་པར་ཐུག་ལབ་ན་ཨ་ནི་ད་སྤྱིར་བཏང་ད་ལས་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་ད་ཕར་ཡུཀ་རེན་ལ་དམག་རྒྱག་ཡོད་སྐབས་སུ་ཨ་ནི་ད་དམག་དང་པོ་དེ་རྒྱག་སྐབས་སུ་ད་ཁོང་ཚོ་ལ་འཆར་གཞི་དང་ཁོང་ཚོ་ལ་དམིགས་ཡུལ་ཞེ་པོ་ཅིག་ཡོད་རེད་དེ། ཡིན་ན་དེ་གི་འཆར་གཞི་དང་དམིགས་ཡུལ་ཚང་མ་འགྲུབ་ཐུབ་པའི་དེ་འདྲས་ཀྱི་ད་གང་ལྟར་ཕའི་རེ་བ་ཅིག་རྩ་བ་ཉིད་ནས་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཚང་མ་འགྲུབ་ཐུབ་ཡ་མེད་པ་ཡིན་ན་གང་ལྟར་ད་གང་ལྟར་ཕའི་ཆུང་ཆུང་ཞིག་ད་འགྲུབ་ཐུབ་པ་དགོས་ཡོད་རེད་བ། ད་དེ་ཡང་གང་ལྟར་ཕའི་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་ར་ཤི་ཡའི་གཞུང་ཡིན་ན་རེད། ཡང་མིན་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་ན་གང་ལྟར་དེ་འདྲ་ར་ཤི་ཡའི་མི་མང་དང་ཨ་ནི་འཛམ་གླིང་རྒྱལ་སྤྱི་ལ་འགྲེལ་བཤད་ཅིག་ད་རྒྱག་ཐུབ་པ་དགོས་ཡོད་རེད་བ། ད་ང་ཚོ་ར་ཤི་ཡ་ལབ་མཁན་སྟོབས་ཆེ་བོ་ཞེ་པོ་ཡིན་པ་དང་ཨ་ནི་ང་ཚོ་ར་ཤི་ཡ་ལབ་མཁན་གང་ལྟར་དམག་དང་མཚོན་ཆ་གང་ཅིའི་ཐད་ནས་ཞེ་པོ་ཡིན་ལབ་མཁན་དེ་ལ་གང་ལྟར་ད་ཁོ་ཡིན་པ་ནང་ལྟར་གྱི་ཕའི་ཁོ་ཅིག་བསྟན་ཐུབ་པ་དགོས་ཡོད་རེད་བ། འོ་དེ་འདྲ་ཞིག་བསྟན་ལ་ཨ་ནི་ད་གང་ལྟར་ཡུཀ་རེན་ནང་ལ་གང་ལྟར་རྒྱལ་ཁ་ཆུང་ཆུང་ཞིག་མ་ལེན་རང་རང་ཆགས་ཀྱི་ཡོད་རེད་བ། འོ་ད་དེ་གི་རྒྱལ་ཁ་ཆུང་ཆུང་དེ་ཨ་ནི་ང་རང་གི་བསམ་ཚུལ་ལ་ལྟ་བ་ན་ད་ཁོ་ཚོས་ག་རེ་ལེན་གྱི་ལབ་ན་ད་འདི་ད་ལྟ་ཁ་སང་དུ་ད་ལྟ་ཟླ་བ་བཞི་ལྔ་གི་སྔོན་ལ་དེ་འདྲ་གི་ཁྱབ་བསྒྲགས་བྱས་རྒྱུ་དེ་ནི་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་བཞི་ཞིག་བ། འོ་ད་དེ་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་100%ད་གང་ལྟར་ཕའི་ནང་ལ་ད་དམག་མི་ག་ཚོད་གྲོངས་འགྲོ་གི་ཡིན་ནའང་རེད། ཡང་མིན་ན་དཔལ་འབྱོར་གྱི་ཐོག་ནས་གྱོང་གུན་ག་ཚོད་ཐེབས་པས། ཡང་མིན་ན་མཚོན་ཆ་ག་ཚོད་ཅིག་གང་ལྟར་འཕྲོ་བརླག་འགྲོ་གི་ཡིན་ན་གང་ལྟར་ཚང་མ་བེད་སྤྱོད་བཏང་རྗེས་100%དེའི་ས་ཁུལ་བཞི་དེ་ཨ་ནི་གང་ལྟར་ཕར་ར་ཤི་ཡ་ལ་གང་ལྟར་བཅུག་གི་རེད་བསམ་པའི་དེ་འདྲའི་ང་ད་ང་རང་གི་གང་ལྟར་མཐའ་མའི་གི་སྡོམ་ཚིག་འདྲ་བོ་དེ་འདྲ་ཅིག་སླེབས་ཡོད་འདུག་བ། ཨ་ནི་གལ་སྲིད་དེའི་ས་ཁུལ་བཞི་དེ་ད་གང་ལྟར་དེའི་ནང་ནས་ར་ཤི་ཡ་ལ་བཅུག་པ་ཡིན་ན་ཨ་ནི་ད་དེ་གི་གང་ལྟར་ཡུཀ་རེན་ལ་གྱོང་ཞེ་པོ་ཅིག་རག་ཡོད་རེད་བ། ཨ་ནི་ཡུཀ་རེན་ལ་གྱོང་ཙམ་མ་ཡིན་པ་ཨ་ནི་ད་གང་ལྟར་ཡུཀ་རེན་གྱི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ལ་ག་ལ་གང་འཚམ་གྱོང་ཤུགས་གྱོང་ཆེ་བོ་ཡིན་པ་རེད་བ། ཨ་ནི་དེའི་གང་ལྟར་ཁོང་ཚོ་ལ་གྱོང་ཆེ་བོ་ཙམ་མ་ཡིན་པ་ཨ་ནི་ད་ར་ཤི་ཡ་ཁོ་རང་ལ་ཏིག་ཙམ་གྱི་རྒྱལ་ཁ་བཟོ་འདྲ་ཅིག་གང་ལྟར་ཐོབ་རེད་བསམ་གྱི་འདུག་རེད་བ། ད་དེ་ཡང་རྒྱལ་ཁ་བཟོ་འདྲ་ག་འདྲ་ཐོབ་ལབ་ན་ཨ་ནི་ད་སྤྱིར་བཏང་ད་ལན་གྱི་གང་ལྟར་དམག་དེ་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་ཡང་ད་གང་ལྟར་དཔལ་འབྱོར་མང་པོ་ཞེ་པོ་ཅིག་གང་ལྟར་ད་ཉམས་རྒུད་འགྲོ་ཡ་ཡིན་ནའང་རེད། ཡང་མིན་ན་ད་གང་ལྟར་དམག་མི་དང་གང་ལྟར་ད་མི་མང་པོ་ཚེ་སྲོག་མང་པོ་ཤོར་ཡ་གང་ལྟར་དཀའ་ངལ་ཞེ་པོ་ཅིག་འཕྲད་ཡ་དེ་ཡིན་ན་དེ་འདྲས་ཀྱི་ས་ཁུལ་གལ་ཆེ་བོ་བཞི་ཅིག་ར་ཤི་ཡ་ལ་བཅུག་ཐུབ་ཡ་ན་ཨ་ནི་ཡང་དེ་གི་ས་ཁུལ་དུ་བརྒྱུད་བྱས་ཨ་ནི་ཡང་དཔལ་འབྱོར་ཡར་རྒྱས་བཏང་ཡ་ཡིན་ནའང་རེད། ཡང་དམག་གི་སྒང་ནས་དེ་འདྲས་ཀྱི་སྟོབས་ཤུགས་ཆེ་རུ་བཏང་ཚང་མ་ཡོད་རེད་བ། ད་དེ་ང་ཚོ་ཕའི་ང་ཚོ་དེ་རྒྱུ་ནོར་འདྲ་ཆགས་འགྲོ་ཡོད་རེད་ས་ཆ་དེ་ཚོ་རེད་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་ག་རེ་ཟ་ད་ར་ཤི་ཡའི་ངོས་ནས་དེ་འདྲས་ཀྱི་ཁྱབ་བསྒྲགས་བྱེད་རྒྱུ་ས་ཁུལ་བཞི་དང་དཔེ་གལ་ཆེ་བོ་ཆགས་བསྡད་ཡོད། ད་དེ་ཚོ་དང་པོ་དེ་ལ་དཔེར་ན་ང་ཚོ་བཟོ་གྲྭ་ཞིག་རྦད་དེ་མང་པོ་ཞེ་པོ་ཡོད་རྒྱུ་ས་ཁུལ་གལ་ཆེ་བོ་དེ་ཡིན་རྒྱུ་རེད་བ། ཨ་ནི་ང་ཚོ་དེ་ག་རེ་ཟ་སྤྱིར་བཏང་གི་དེ་འདྲ་ཚོང་གི་ལམ་པ་གལ་ཆེ་བོ་ཞེ་པོ་གལ་ས་གི་དེ་འདྲ་ས་ཁུལ་རེད་བ། ཨ་ནི་སྤྱིར་བཏང་ད་ལྟ་ང་ཚོ་རང་བྱུང་གི་ཐོན་ཁུངས་ཡག་པོ་ཡོད་རྒྱུ་དེ་འདྲ་གི་ས་ཁུལ་དུ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་ཡི་གང་ལྟར་ས་ཁུལ་གལ་ཆེ་བོ་བཞི་དེ་ཨ་ནི་ར་ཤི་ཡ་ལ་ཅིག་ཐོབ་པ་ཡིན་ན་ཨ་ནི་ཡང་དེ་གི་ཏིས་འགྲེལ་བཤད་ཡང་ཡག་པོ་རྒྱག་ག་ཡོད་པའི་བཟོ་འདྲ། ཡང་མིན་ཏིས་གང་ལྟར་ད་རྫིག་པོ་འདྲ་བྱས་དེ་འདྲའི་གང་ལྟར་ཡང་ཕའི་ཁོ་ཚོ་ལ་ཆ་རྐྱེན་གྱི་བཟོ་འདྲ་ཅིག་རག་བསམ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་རང་གི་ཕའི་དམག་གི་གནས་སྟངས་ལ་ལྟ་བ་ཡིན་ན་ཨ་ནི་100%གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་དེའི་ས་ཁུལ་བཞི་དེ་ད་ཕལ་ཆེར་ཁོ་ཚོ་གི་ལེན་གི་རེད་བསམ་འདུག་བ། ད་ཡིན་ན་ཁོ་ཚོ་གི་ད་ལེན་པ་ནང་ལྟར་གི་དེ་ལེན་ཐུབ་གི་ཡོད་དང་མེད་ལབ་མཁན་ཚོ་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ལྟ་ཡ་རོགས་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་ལྟ་དཔེར་ན་ངས་བཤད་པ་ནང་ལྟར་གི་ཨ་ནི་དེའི་ས་ཁུལ་བཞི་དེ་ལེན་དེ་འདྲ་ལེན་གི་དེ་འདྲ་གི་ཁ་ལོ་དེ་འདྲ་གི་ར་ཤི་ཡ་ལ་དེ་འདྲ་གི་དཔེ་དེ་ཕའི་ཁ་ལོ་ད་དེ་འདྲ་གི་དམིགས་ཡུལ་ཡོད་པ་དེ་ང་ཚོ་གསལ་བོ་ཞིག་ག་ནས་གོ་སྲིད་ལབ་ན། ད་དེ་ད་ལྟ་དེང་སང་ཉེ་ཆར་ད་ལྟ་ང་ཚོ་ཡུཀ་རེན་གྱི་ས་ཁུལ་དང་ཡུཀ་རེན་ཤར་ནང་ལ་ཡོད་དེ་འདྲ་ཡུཀ་རེན་གྱི་ས་ཁུལ་བག་མུ་ལབ་མཁན་དེ་ར་ཤི་ཡ་དམག་མི་ངོས་ནས་ལེན་གྱི་ཐབས་ཤེས་ག་ཚོད་བྱེད་འདུག་དེ་ས་ཁུལ་དེ་རེད་བ། ཨ་ནི་དམིགས་བསལ་ད་ལྟ་སྤྱིར་བཏང་ད་ལྟ་དེའི་ས་ཁུལ་ད་ལྟ་བག་མུ་ལབ་མཁན་དེ་དཔེ་དེ་འདྲ་གི་ང་ཚོ་འཐབ་ཇུས་རང་བཞིན་གྱི་དེ་འདྲའི་ས་ཁུལ་གལ་ཆེ་བོ་ཞིག་མ་རེད་ཟེར་དེ་འདྲའི་གནས་ཚུལ་ཞིབ་པ་མང་པོ་ཞིག་ལབ་ཀྱི་ཡོད་རེད་དེ། ཡིན་ན་ར་ཤི་ཡ་ངོས་ནས་ག་ད་དེ་ལེན་གྱི་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད་རེད་བ། ཨ་ནི་ད་གལ་སྲིད་དེ་ཅིག་ལེན་ཐུབ་པ་ན་ཨ་ནི་དེ་ནི་མར་བརྒྱུད་བྱས་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་ད་ལྟ་ས་ཁུལ་དེ་འདྲ་ད་ས་ཁུལ་ད་ལྟ་ཤར་ནང་ལ་ཡོད་རྒྱུ་དེ་འདྲའི་ས་ཁུལ་ཆེ་ཆེ་ད་ལྟ་ཌོ་ནེ་སི་ལབ་མཁན་དེ་ལེན་ཐུབ་པའི་དེ་འདྲ་གི་ཁེ་བཟང་ཅིག་ཡོད་ལབ་རེད་བ། འོ་དེ་འདྲའི་གང་ལྟར་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ར་ཤི་ཡའི་ངོས་ནས་ད་ལྟ་དེ་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་འདྲའི་ས་ཁུལ་བག་མུ་ལ་ལེན་ཐབས་ཤེས་ཞེ་པོ་བྱེད་ཀྱི་འདུག་བ། ཨ་ནི་གལ་སྲིད་བག་མུ་ལེན་ཚར་ཨ་ནི་བག་མུ་ལེན་ཚར་རྗེས་ལ་ཨ་ནི་མར་ས་ཁུལ་ཌོ་ནེ་སི་ནང་ལ་ཡོང་བྱས་ཨ་ནི་ཌོ་ནེ་སི་ནང་ལ་ཡོད་རྒྱུ་ཡི་ད་དེ་རིང་ཡང་ཡུག་ད་ད་ལྟ་དཔེར་ན་ཌོ་ནེ་སི་ལབ་མཁན་ས་ཁུལ་དེ་ཡང་ཕྱེད་ཀ་ཆགས་ཀྱི་རེད་བ། ཕྱེད་ཀ་ཞིག་ད་ལྟ་ར་ཤི་ཡ་དང་ཡང་མིན་ན་ཕི་ནར་དེ་རེད་དེ་ཉིད་ཀྱི་དེ་ར་ཤི་ཡ་ལ་དགའ་བོ་བྱེད་མཁན་མི་མང་དེ་ཚོས་ཟིན་ཏེ་ཨ་ནི་ཕྱེད་ཀ་ཞིག་ད་ལྟ་ཡུཀ་རེན་དམག་མི་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ས་ཁུལ་བག་མུ་དེ་ལེན་བྱས་མར་ཌོ་ནེ་སི་ལ་ཡོང་བྱས་ཨ་ནི་ཌོ་ནེ་སི་ནང་ལ་ཡོད་རྒྱུ་ད་ལྟ་ཡུཀ་རེན་དམག་མི་མཉམ་དུ་འཛིང་བྱས་མཐའ་མ་དེ་ལ་ཡུཀ་རེན་དམག་མི་ཤོར་བ་ཡིན་ན་ཨ་ནི་ཌོ་ནེ་སི་ཚང་མ་ར་ཤི་ཡ་ལ་ཤོར་རེད་བ། ཨ་ནི་གལ་སྲིད་ཌོ་ནེ་སི་ཚང་མ་ཤོར་བ་ཡིན་ན་ཨ་ནི་ཌོ་ནེ་སི་འགྲམ་ད་ག་རང་ཡོད་རྒྱུ་ལུ་ཧན་སི་ནི་ཁ་སང་ཉི་མ་ནི་ད་ར་ཤི་ཡ་དམག་མི་ཤོར་རེད་བ། འོ་དེ་གི་ཤུགས་ལ་ཨ་ནི་ད་ལྟ་ཕའི་ད་ལྟ་ང་ཚོ་ག་རེ་ཟེར་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་གལ་ཆེ་ཆེ་ཌོན་བྷ་སི་ལབ་མཁན་དེ་ཚང་མ་ཕར་ར་ཤི་ཡ་ལ་ཤོར་རེད་བ། ཨ་ནི་ཌོན་བྷ་སི་ཤོར་བ་ཡིན་ན་ཨ་ནི་ད་ད་ལྟ་ཁ་སང་ཉི་མ་ད་ལྟ་ཟླ་བ་བཞི་ལྔ་གི་སྔོན་ལ་ད་ལྟ་ར་ཤི་ཡའི་ངོས་ནས་ཁྱབ་བསྒྲགས་བྱ་རྒྱུ་དེ་འདྲ་གི་ས་ཁུལ་བཞི་ནང་ནས་ས་ཁུལ་གལ་ཆེ་ཤོས་གཉིས་ཤིག་ཕར་ར་ཤི་ཡ་ལ་ཤོར་ཚར་རེད་བ། ཨ་ནི་དེ་ཤོར་ཚར་རྗེས་ལ་ཨ་ནི་ར་ཤི་ཡའི་ངོས་ནས་ད་ལྟ་ད་ང་ཚོ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་འདྲ་གི་ས་ཁུལ་ད་ལྟ་ད་ད་ལྟ་ཁྱབ་བསྒྲགས་བྱ་རྒྱུ་ས་ཁུལ་བཞི་དེ་ནང་ལོགས་ནས་ཛ་ཕོ་རི་ཤི་ཡ་དང་ཁེར་སོང་ལེན་གྱི་རེད་བ། འོ་དེ་འདྲ་གི་གནད་འགག་དང་དེ་གི་ད་གང་ལྟར་ཕའི་འགྱུར་བ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་མཐའ་མའི་གང་ལྟར་ད་ར་ཤི་ཡའི་ འཆར་གཞི་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་ཐབས་ཇུས་གལ་ཆེ་ཤོས་དེ་ཨ་ནི་དེ་གི་ས་ཁུལ་གལ་ཆེ་ཤོས་ཡིན་དེ་ཕལ་ཆེར་ལེན་ཡག་གི་དེ་འདྲའི་གང་ལྟར་ད་ཁོ་ཚོ་གི་འཆར་གཞི་འདྲ་ཡོད་བསམ་འདུག་བ། ཨ་ནི་དེ་ལེན་ཚར་རྗེས་ལ་ཨ་ནི་ཡང་ཁོ་ཚོ་གི་གོམ་པ་གསར་བ་ག་རེ་རྒྱག་གི་འདུག་ཨ་ནི་དེ་གོམ་པ་གསར་བ་དེ་ཡང་ཏིག་ཙམ་ལས་སླ་བོའི་ངང་ནས་རྒྱག་ཐུབ་པའི་དེ་འདྲའི་ཁོ་ཚོ་ལ་གོ་སྐབས་བཟོ་འདྲ་ཞིག་སྤྲད་ཡོད་བསམ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟ་བར་དུ་ཕའི་ནང་ལ་གང་ལྟར་དམག་ས་གི་གནས་སྟངས་ཡིན་ན་རེད། ཡང་མིན་ན་ཕའི་ནང་དུ་གང་ལྟར་དམག་ས་གི་ནང་ལ་འགྱུར་བ་ག་རེ་འདྲ་བོ་འགྲོ་གི་ཡིན་ནའི་སྐོར་ལ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་ད་ལྟ་ང་ཚོ་དམག་ས་གི་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་དེ་ཡང་ང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་རྒྱུ་སྐོར་ལ་ཡང་དེ་རིང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་འཇར་མ་ནི་གི་ངོས་ནས་ཟེར་རྒྱུ་དེ་རིགས་ཀྱི་ཊེང་ད་ལྟ་ལེ་པར་ཊུ་ལབ་མཁན་ད་ལྟ་ཕར་ད་ལྟ་ཡུཀ་རེན་ལ་བཏང་གི་རེད་མ་ལབ་མཁན་ག་རྙོག་དྲ་ཞེ་པོ་ཞིག་ག་ད་མདང་དགོང་དུ་ཡོང་བསྡད་ཡོད་རེད་བ། ཨ་ནི་དམིགས་བསལ་ད་ལྟ་དེའི་རྙོག་དྲ་དེའི་སྒང་ལ་ད་ལྟ་མདང་དགོང་དུ་ག་ད་འཇར་མ་ནི་གི་ངོས་ནས་ཡང་ད་ག་ད་ད་དེའི་ཊེང་དེ་འཇར་མ་ནི་ཁོ་རང་གིས་བཏང་ཐུབ་ཀྱི་མེད་པ་ཡིན་ན་ག་ད་ད་དེ་ད་ལྟ་འཇར་མ་ནི་ཁོའི་མཐུན་ཕྱོགས་རྒྱལ་ཁབ་ད་ལྟ་པོ་ལན་དང་ད་ལྟ་དེ་ག་རེ་ཟ་ཧྥིན་ལན་ཁོ་ཚོ་གིས་བཏང་ཡ་ཡིན་ན་ཨ་ནི་དེ་ལ་བཀག་འགོག་མེད་མདོག་མདོག་དེ་འདྲའི་གང་ལྟར་རྣམ་འགྱུར་བཟོས་མདང་དགོང་དུ་ངས་བསྟན་སོང་ཟེར། ངས་མདང་དགོང་ད་ལྟ་བརྙན་ཐུང་ཉིད་དེ་ད་ལྟ་ཉིས་བརྒྱ་ག་རེ་ཟ་དེ། དེ་རྒྱུ་དེ་ཉིད་ནས་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་ད་ལྟ་འཇར་མ་ནི་ཁོ་རང་གི་ངོས་ནས་ཡང་ཨ་ནི་དེ་ཊེང་དེ་གང་ལྟར་བཏང་ཡ་ཡིན་པའི་དེ་འདྲས་ཀྱི་ད་གང་ལྟར་རྣམ་འགྱུར་བཟོ་འདྲ་བསྟན་གྱི་རེད་བ། ད་དེ་ཡང་ད་ལྟའི་ཆར་ད་ལྟ་ང་ཚོ་འཇར་མ་ནི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་གསར་ཁང་གལ་ཆེ་མང་པོ་ཞེ་པོ་ཅིག་དེ་གནས་ཚུལ་ཐོན་གྱི་ཡོད། གནས་ཚུལ་ག་རེ་ཐོན་ལབ་ན་ཨ་ནི་ད་གང་ལྟར་མཐའ་མ་དེ་ལ་ཨ་ནི་ད་ད་ལྟ་ང་ཚོ་འཇར་མ་ནི་གི་ད་ལྟ་ཅང་སི་ལོ་ཨོ་ལབ་ཤོལ་ཚི་ངོས་ནས་ཨ་ནི་ད་ཐག་གཅོད་བྱས་བཞག་ལབ། ག་རེ་ཐག་གཅོད་བྱས་བཞག་ལབ་ན་ཨ་ནི་དེ་གི་ཊེང་དེ་ད་འཇར་མ་ནི་ཁོ་རང་གིས་བཏང་གི་ཡིན་ཟེར་དེ་རིགས་ཀྱི་ཐག་གཅོད་ཅིག་བྱས་བཞག་ཟེར་དེ་རིགས་ཀྱི་གནས་ཚུལ་མང་པོ་ཞེ་པོ་ཅིག་དེ་ད་འཇར་མ་ནི་ནང་ལ་ཡོད་རྒྱུ་དེ་འདྲ་གི་གསར་ཁང་གལ་ཆེ་མང་པོ་ཞིག་ནང་ཐོན་བསྡད་རེད་བ། ཨ་ནི་འཇར་མ་ནི་ནང་ཡོད་པ་ཙམ་ད་ལྟ་ང་ཚོ་དེ་གསར་ཁང་གལ་ཆེ་ད་རེ་ཌིའོ་ལབ་མཁན་རེད་བ། འོ་དེ་ཚོ་ནང་ལ་ཐོན་གྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་འཇར་མ་ནི་གི་ངོས་ནས་དེ་ཊེང་དེ་གང་ལྟར་བཏང་ཡ་ཡིན་པའི་དེ་འདྲ་གི་གང་ལྟར་རྣམ་འགྱུར་བཟོ་འདྲ་ཅིག་གང་ལྟར་གསལ་བོ་གསལ་རྐྱང་ཞིག་བསྟན་གྱི་འདུག་བ། ད་ཡིན་ན་ང་ཚོ་གལ་ཆེ་བོ་དེ་ག་རེ་གོ་སོང་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕའི་ནང་ད་ལྟ་འཇར་མ་ནི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་གསར་ཁང་དེ་ཚོ་ནང་ལ་དེ་གནས་ཚུལ་དེ་ཐོན་གྱི་ཡོད་པ་ནི་ད་ལྟ་འཇར་མན་གཞུང་ཁོ་རང་གི་ངོས་ནས་ད་རུང་ཡིན་ན་ད་དེའི་སྒང་ལ་ང་ཚོ་ག་རེ་ཟེར་ད་དེ་ད་དཔེ་དེ་གསལ་བོ་གསལ་རྐྱང་ཡིན་པ་དང་དེ་དཔེ་དེ་གཞུང་གི་དེ་རིགས་ཀྱི་ཐག་གཅོད་བྱས་ལབ་མཁན་དེ་རིགས་ཀྱི་གནས་ཚུལ་ཅིག་ད་རུང་ནས་གལ་ཐོན་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ག་དུས་ཐོན་གྱི་ཡིན་མིན་ད་ང་ཚོ་སང་ཉིན་གནངས་ཉིན་ཞིག་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་ད་རུང་ཡང་ང་ཚོ་ཡང་ཏིས་གནས་ཚུལ་གལ་ཆེ་བོ་ལ་ཡང་ལེའོ་ཡང་ཏིས་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་ལབ་ན་ཨ་ནི་ད་ད་ལྟའི་ཆར་ད་ལྟ་ང་ཚོ་འཇར་མ་ནི་གི་ངོས་ནས་ཊེང་དེ་བཏང་ང་ཙམ་མ་ཟད་ཨ་ནི་ད་ད་ལྟའི་ཆར་ད་ལྟ་ཕའི་ད་ཨ་རི་གི་ནང་ལ་ད་དེ་འདྲ་གི་གང་ལྟར་གནས་ཚུལ་ཞིག་ཡོང་གི་འདུག་ལབ་རེད་བ། ཨ་ནི་ད་དེའི་གནས་ཚུལ་དེ་ག་ལ་ཡོང་གི་འདུག་ལབ་ན་ཨ་ནི་ད་ད་ལྟའི་ཆར་ད་ལྟ་ཨ་རི་ནང་ལ་ཡོད་རྒྱུ་ད་ལྟ་བའི་ཌེན་སྲིད་གཞུང་གི་ངོས་ནས་ཡང་ད་ལྟ་ད་ལྟ་ཨ་རི་གི་སྲིད་གཞུང་དེ་འདྲ་ཊེང་ཞེད་སྣང་ཚོ་ད་ལྟ་ཨེམ་རན་ལབ་མཁན་དེ་འདྲའི་ཊེང་ཞེད་སྣང་ཚོ་ཁ་སང་ཉི་མ་འཇར་མ་ནི་ངོས་ནས་ཨ་རི་གི་དེ་བཏང་དགོས་ལབ་ཀྱི་འདུག་བ། འོ་དེའི་ཊེང་དེ་ཨ་ནི་ཨ་རི་གི་ངོས་ནས་ཡང་དེ་འདྲའི་བཏང་ང་ཡིན་པའི་དེ་འདྲའི་གི་ད་གང་ལྟར་གནས་ཚུལ་གྱི་བཟོ་འདྲ་ཐོན་གྱི་འདུག་གང་ལྟར་དེ་འདྲའི་གི་ད་གང་ལྟར་ད་ཡང་གནས་ཚུལ་ཅིག་ཡོང་བསྡད་ཡོད་རེད་བ། ད་ཡིན་ན་ད་ལྟ་དེ་འཇར་མ་ནི་གི་གཞུང་གིས་དེ་འདྲའི་གི་ད་གསལ་བསྒྲགས་མ་བྱས་པ་ག་དེ་ད་ལྟ་བྱས་མི་འདུག་བ། འོ་དེ་མ་བྱས་པ་འདྲ་བོ་ད་ལྟ་ཨ་རི་གི་ངོས་ནས་བྱས་མ་རེད་བ། ད་ཡིན་ན་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་དེ་འདྲའི་གི་རྙོག་དྲ་ཞིག་ཡོང་གི་རེད། རྙོག་དྲ་ག་རེ་ཡོང་ལབ་ན་ཨ་ནི་ད་གང་ལྟར་ད་ལྟའི་ཆར་ད་ལྟ་ཨ་རི་དང་འཇར་མ་ནི་གཉིས་ཀ་གི་ངོས་ནས་གང་ལྟར་ད་ཊེང་དེ་བཏང་ཡས་ཀྱི་དེ་འདྲའི་གང་ལྟར་རྣམ་འགྱུར་བཟོ་འདྲ་ཡིན་ན་རེད། ཡང་མིན་དེ་འདྲའི་གང་ལྟར་ཐག་གཅོད་བཟོ་འདྲ་ཅིག་གང་ལྟར་བྱེད་ཀྱི་རེད་མདོག་མདོག་རེད་བ། ཡང་མིན་པའི་གསར་ཁང་ཁ་ཤས་ནང་ཐག་གཅོད་བྱས་ཚར་ལབ་མཁན་དེ་འདྲའི་གང་ལྟར་ད་གནས་ཚུལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་འདྲའི་གི་འགྱུར་བ་ལ་བལྟས་པ་ན་ཨ་ནི་ད་གང་ལྟར་ད་ལྟ་ད་གང་ལྟར་ཨ་རི་གི་ཊེང་དེ་བཏང་གི་ཡིན་ན་མིན་ན་གང་ལྟར་ད་འཇར་མ་ནི་གི་ཊེང་དེ་ད་གང་ལྟར་ཡུཀ་རེན་ལ་ཕར་སླེབས་ཡིན་པ་དེ་ག་ལ་གང་འཚམ་གསལ་བོ་ཞིག་ཆགས་ཚར་ཞིག་རེད་བ། ད་དཔེར་ན་ཆ་བཞག་ན་ད་མདང་དགོང་དུ་ད་ལྟ་འཇར་མ་ནི་གི་བཏང་ཡ་དེ་ཐག་བཅད་མེད་པ་ན་གང་ལྟར་ཕར་ཕྱོགས་ནས་ད་ཡུཀ་རེན་གི་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་དེ་གི་ཊེང་དེ་ཚོ་གང་ལྟར་ད་དམག་གི་ནང་ལ་འགྱུར་བ་ཤུགས་ཆེ་བོ་བཏང་མཁན་དེ་འདྲ་གི་ཊེང་དེ་ར་རེད། གང་ལྟར་དེ་འདྲ་གི་སྐད་ཆ་བཤད་རེད་བ། འོ་དེ་སྐད་ཆ་བཤད་མདོག་མདོག་ཤུགས་ལ་ཨ་ནི་ད་དེ་གི་ཊེང་དེ་གང་ལྟར་ང་ཚོ་ཡུཀ་རེན་ལ་སླེབས་ཀྱི་རེད་མདོག་མདོག་དེ་འདྲའི་གང་ལྟར་རྣམ་འགྱུར་བསྟན་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་མདང་དགོང་དང་དེ་རིང་དེ་ཚོ་ནང་ལ་ཨ་ནི་ཡང་དེ་གི་གནས་ཚུལ་གལ་ཆེ་བོ་དེ་ཅིག་སླེབས་བསྡད་འདུག་བ། དེ་བྱས་ཨ་ནི་ད་ད་ལྟ་ང་ཚོ་གལ་ཆེ་བོ་དེ་ག་རེ་གོ་སོང་ལབ་ན་ད་དེ་ད་ལྟ་སང་ཉིན་གནངས་ཉིན་ཚོ་ད་ད་ལྟ་ངའི་གནས་ཚུལ་དེ་ད་ལྟ་ང་ཚོ་འཇར་མ་ནི་ནང་ལ་ཡོད་རྒྱུ་དེ་རིང་གསར་ཁང་ཚོའི་ནང་ལ་ཐོན་པ་ནང་གནས་ཚུལ་ཐོན་པ་ནང་ལྟར་གྱི་ཨ་ནི་ད་ལྟ་འཇར་མ་ནི་གི་ངོས་ནས་ཨ་ནི་ད་འཇར་མ་ནི་གཞུང་ཁོ་རང་གི་ངོས་ནས་ཨ་ནི་དེ་ཊེང་དེ་བཏང་གི་འདུག་དང་མི་འདུག་ལབ་མཁན་དེ་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་རེད་བ། ཨ་ནི་ད་དེ་གི་མཉམ་དུ་ཨ་ནི་ད་ཨ་རི་གི་ངོས་ནས་ཡང་དེ་བཏང་གི་འདུག་མི་འདུག་ལབ་མཁན་དེ་ཨ་ནི་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ལྟ་ཡ་རེད་བ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་སྤྱི་བཏང་དེ་ད་ད་འཇར་མ་ནི་ཁོ་རང་གིས་བཏང་གི་མེད་པ་ན་ག་ད་ད་ད་འཇར་མ་ནི་གི་མཐུན་ཕྱོགས་རྒྱལ་ཁབ་དེ་ད་པོ་ལན་དང་ཧྥིན་ལན་ཚོ་ད་བཏང་ཡ་ཐག་ཆད་ཚར་རེད་བ། ཨ་ནི་ཐག་ཆད་པ་ཙམ་མ་ཟད་ཨ་ནི་ཁོ་ཚོ་ལ་བཏང་ཆོག་ཆོག་མཆན་གྱི་བཟོ་ཡང་ད་འཇར་མ་ནི་ཕར་ག་ལ་ག་ཙམ་ད་ཕལ་ཆེར་སྤྲད་ཚར་ཆོག་ལ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་རང་གི་ཕའི་གནས་སྟངས་ལྟ་བ་ན་ཨ་ནི་ད་དེ་གི་ཊེང་དེ་ཚོ་ཨ་ནི་ད་ཕལ་ཆེར་ཡུཀ་རེན་ལ་གང་ལྟར་ད་རག་ཡ་འདྲ་བོ་རེད་ཤག་རེད་བ། ད་ཡིན་ན་དེ་ཊེང་དེ་རག་ག་ནང་ལྟར་གྱི་ཨ་ནི་ཡང་ཕའི་ད་ལྟ་དམག་ས་གི་ནང་ལ་ད་དེ་གི་ཊེང་དེ་ལས་ཀ་ག་རེ་འདྲ་བྱེད་འདུག་ལབ་མཁན་དེ་ང་ཚོ་རྗེས་ལ་བལྟས་རེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་དེ་ཨ་ནི་དེ་ཊེང་དེ་བཏང་ཚར་རེའི་རྗེས་ལ་ཨ་ནི་ར་ཤི་ཡའི་ངོས་ནས་ད་ཚུར་དེ་ད་ཡུཀ་རེན་ལ་ཡིན་ནའང་རེད། ཡང་མིན་དེ་གི་ཊེང་བཏང་མཁན་དེ་ད་འཇར་མ་ནི་དང་པོ་ལན་དེ་ དེ་ཚོ་ལ་ཨ་ནི་ཡ་ལན་ག་རེ་འདྲ་སྤྲད་ཀྱི་འདུག་ལབ་མཁན་དེ་ད་ང་ཚོ་ད་ལྟ་ཡོང་བཞིན་པའི་ད་ལྟ་བདུན་ཕྲག་དེ་ཚོ་ནང་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ན་ད་དེ་རིང་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་དེ་འཇར་མ་ནི་དང་ཁོ་ཚོ་དེ་འདྲ་ཊེང་བཏང་ཡ་དང་དེ་ཚོ་སྐོར་ལ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ཡང་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་སྐོར་ལ་ཡང་ད་ལྟ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ད་ལན་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་ལ་དམག་རྒྱག་པ་ལ་བརྟེན་བྱས་ཨ་ནི་ད་ལྟ་ང་ཚོ་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་དེ་འདྲའི་གི་གང་ལྟར་ད་རྒྱལ་ཁབ་དཀྱིལ་མ་ལ་དེ་ནས་ཁ་ཤས་དཔེར་ན་ཧྥིན་ལན་དང་སུའི་ཏན་ཁོ་ཚོ་མང་པོ་ཞེ་པོ་ཞིག་གང་ལྟར་ནེ་ཊོ་ལ་འཛུལ་གྱི་ཡིན་ལབ་མཁན་དེ་འདྲའི་གང་ལྟར་ད་ཕའི་ཁོ་ཚོ་གི་གྲོས་འཆར་བཟོ་འདྲ་ཞེ་པོ་ཞིག་སླེབས་བསྡད་ཡོད་རེད་བ། ཨ་ནི་དམིགས་བསལ་དེའི་གྲོས་འཆར་དེ་སླེབས་པའི་སྐབས་སུ་ཡིན་ན་གང་ལྟར་ད་ནེ་ཊོ་ལ་ཚུར་འཛུལ་ཐུབ་པ་ལ་ཨ་ནི་ནེ་ཊོ་ནང་ལ་ཡོད་རྒྱུ་གང་ལྟར་ཚོགས་མི་ཚང་མ་གི་ངོས་ནས་ད་གང་ལྟར་ཁོ་ཚོ་ཁས་ལེན་འདྲ་བོ་བྱེད་འོས་འདུག་ད་དེ་ད་ཚོགས་མི་གསར་པ་དེ་རེད་བ། འོ་དེ་གང་ལྟར་ཁས་ལེན་བྱེད་ཀྱི་བརྒྱུད་རིམ་མང་པོ་ཅིག་ཁྲིད་ནས་ཨ་ནི་ཏར་ཀི་གི་ངོས་ནས་ཨ་ནི་དེ་ཁས་ལེན་བྱེད་ཀྱི་མི་འདུག་རེད་བ། འོ་དེ་ཁས་ལེན་མི་བྱེད་ད་གང་ལྟར་དཀའ་ངལ་ཡིན་ན་རེད། ཡང་མིན་དེའི་གང་ལྟར་རྙོག་དྲ་འདྲ་བོ་དེ་ཨ་ནི་ད་ད་ལྟའི་ཆར་ཆེ་རུ་འགྲོ་གི་ཡོད་རེད་བ། ཨ་ནི་ད་དེ་ཡང་ཆེ་རུ་ག་དུས་འགྲོ་ཡོད་ལབ་ཟེར་ན་ག་འདྲ་སེ་འགྲོ་ཡོད་ལབ་ན་ད་དེ་ད་ལྟའི་ཆར་ད་ཏར་ཀི་དང་སུའི་ཏན་གཉིས་བར་ལ་ཞེ་པོ་ཞིག་ཐུག་ཡོང་གི་རེད། ད་ཁོ་གཉིས་བར་ལ་རྙོག་དྲ་ཞེ་པོ་སླེབས་ཀྱི་ཡོད་རེད་བ། ད་དེ་ཡང་རྙོག་དྲ་ག་ལ་རེད་ཟེར་ན་ཨ་ནི་ད་དེང་སང་ཉེ་ཆར་རང་ད་ལྟ་ང་ཚོ་སུའི་ཏན་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ཆབ་སྲིད་ཚོགས་པ་ཏིས་ང་ཚོ་ལྟ་བ་མཁྲེགས་པོ་ཡིན་ན་རེད། ཡང་མིན་ཏིས་གང་ལྟར་ང་ཚོ་ག་ལ་ད་ཏིས་ད་ལྟ་བ་མཁྲེགས་པོ་ལ་རེད་བ། འོ་དེ་འདྲའི་གང་ལྟར་ཆབ་སྲིད་ཚོགས་པ་ནང་ལ་ཡོད་རྒྱུ་དེ་འདྲའི་གི་ད་ང་ཚོ་ཆབ་སྲིད་པ་ལབ་རེད། ཡང་མིན་དེ་འདྲའི་གི་འགོ་ཁྲིད་ཅིག་གིས་ཨ་ནི་ད་དེ་རིང་ང་ཚོ་ཁ་ཆེ་གི་དེ་རིང་ད་དཔེ་ཆ་ལབ་དགོས་རེད། དེ་ཁ་ཆེ་ཆོས་ལུགས་ཀྱི་དཔེ་ཆ་དེ་ད་ཀོ་རན་ལབ་མཁན་དེབ་ཅིག་ཀོ་རན་ལབ་མཁན་དེ་རིང་དེབ་ཅིག་འདུག་བ། འོ་དེ་གི་དེབ་དེ་ཨ་ནི་ད་ལྟ་ང་ཚོ་ད་ལྟ་སུའི་ཏན་ནང་ལ་ཡོད་རྒྱུ་དེ་འདྲའི་ཏར་ཀི་གི་དེ་རིང་ང་ཚོ་གཞུང་ཚབ་ཀྱི་མདུན་ད་ག་རང་ལ་ཨ་ནི་དེའི་དེབ་དེ་ཁོས་རེད་རེད་བ། འོ་དེ་རེད་བ་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་ད་ལྟ་ང་ཚོ་ཏར་ཀི་གི་ངོས་ནས་ཨ་ནི་སུའི་ཏན་ད་ཚུར་ནེ་ཊོ་ལ་འཛུལ་ཡ་དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མེད་ལབ་ད། རེད་བ། ཨ་ནི་ད་ཁྱེད་ཚོ་གི་ངོས་ནས་ང་ཚོ་ལ་དེ་འདྲ་གི་བྱེད་སྟངས་ཅིག་རེད། ཨ་ནི་དེ་ཁྱེད་ཚོ་གི་བྱེད་སྟངས་དེ་ལ་གཞིགས་པའི་ཨ་ནི་ང་ཚོ་ངོས་ནས་གོམ་པ་ཞིག་རྒྱག་གི་ལབ་རེད་བ། ཨ་ནི་དཔེར་ན་ཆ་བཞག་ན་ད་ལྟ་མདང་དགོང་དུ་ད་ལྟ་ཏར་ཀི་གི་སྲིད་འཛིན་ད་ལྟ་ཨེར་དོ་གན་གྱི་ངོས་ནས་དེའི་སྒང་ལ་སྐད་ཆ་བཤད་རེད་བ། འོ་དེ་འདྲ་སོང་ད་དང་པོ་དེ་ལ་ཡང་ང་ཚོ་དེ་ཅིག་ད་ལྟ་ཡང་དེ་ཚོ་གསལ་པོ་གོ་སྲིད་རེད་བ། It's very obvious. Those who allow such blasphemy in front of our embassy in Stockholm can no longer expect our support for their NATO membership. The Swedish government does not need to lecture us about rights and freedoms. If you really do respect rights and freedoms, at first you need to respect the Turkish Republic or Muslims' religious beliefs. If you do not show that respect, I'm sorry, you will not see any support from us regarding the NATO membership. འོ་ད་དེ་མདང་དགོང་ད་དེ་ང་ཚོ་ཁ་སང་ད་དེ་ཏར་ཀི་ད་ལྟ་སྲིད་འཛིན་ད་ལྟ་ཨེར་དོ་གན་གྱི་ངོས་ནས་ད་གང་ལྟར་དེའི་སྒང་ལ་སྐད་ཆ་བཤད་འགྲོ་ཆ་ཡིན་རེད་བ། ཨ་ནི་ད་གི་རྡོག་རྡོག་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་ད་ལྟའི་ཆར་ད་ཁྱེད་ད་ལྟ་ཁྱེད་ཚོ་སུའི་ཏན་གྱི་ངོས་ནས་ཨ་ནི་ང་ཚོ་ཏར་ཀི་ལ་དེ་འདྲ་གི་རེ་བ་ཞིག་བརྒྱབ་ཡོང་གི་འདུག་ཟེར་བ། ཨ་ནི་རེ་བ་ག་རེ་བརྒྱབ་འདུག་ལབ་ན་ཨ་ནི་ད་ཁྱེད་ཚོ་ཚུར་ད་ལྟ་ནེ་ཊོ་ལ་འཛུལ་ཡ་དེ་གང་ལྟར་ཏར་ཀི་གི་ངོས་ནས་ཁས་ལེན་བྱེད་རོགས་བྱེད་ལབ་ནས་དེ་འདྲ་གི་རེ་བ་ཞིག་ཁྱེད་ཚོ་རྒྱག་ཡོད་འདུག་ཟེར་བ། ད་ཡིན་ན་དེའི་རེ་བ་དེ་ང་ཚོ་གི་ནས་རྩ་བ་ཉིད་ནས་ཁས་ལེན་བྱེད་མ་ཐུབ་ཡ་ཞིག་རེད་ལབ་རེད་བ། ཨ་ནི་ད་དེ་ཡང་ཁས་ལེན་བྱེད་མ་ཐུབ་ཡ་དེ་ཨ་ནི་ད་ཁྱེད་ཚོ་ད་ལྟ་སུའི་ཏན་ནང་ལ་ཡོད་རྒྱུ་དེ་འདྲ་གི་འགོ་ཁྲིད་ཀྱི་བྱེད་སྟངས་དུ་ལྟ་དང་ཟེར་བ། འོ་ཁྱེད་ཚོ་གི་འགོ་ཁྲིད་ཀྱི་བྱེད་སྟངས་དེ་ལ་གཞིགས་པའི་ཨ་ནི་ང་ཚོ་གི་ངོས་ནས་ད་ལྟ་གོམ་པ་བཟོ་འདྲ་ཡིན་ན་ཡང་མིན་ང་ཚོ་གི་བསམ་བློ་ཞིག་བཏང་གི་རེད་ཟེར་ག་ད་དེ་འདྲའི་སྐད་ཆ་བཤད་རྗེས་ཨ་ནི་ད་ག་ད་སུའི་ཏན་ཚུར་ད་ལྟ་ནེ་ཊོ་ལ་འཛུལ་ཡ་དེ་ཨ་ནི་ཏར་ཀི་གི་ནས་རྦད་དེ་བཀག་གི་ཡིན་ལབ་ནས་དེ་འདྲའི་ག་ད་ད་ཕའི་ག་ད་ཁ་ལོ་ད་དེ་འདྲའི་གི་ཁྱབ་བསྒྲགས་བཟོ་འདྲ་གལ་ཆེ་བོ་རུ་བྱེད་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་དེ་སུའི་ཏན་གྱི་ད་ལྟ་ད་དེ་འགོ་ཁྲིད་དེ་གི་དཔེ་ཆ་དེ་རེད་བ་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་ད་ལྟ་ང་ཚོ་ད་ལྟ་ཁ་ཆེ་རྒྱལ་ཁབ་མང་པོ་ཞེ་པོ་ཅིག་ནང་ལ་ད་དེའི་སྒང་ལ་སྐད་འབོད་ཞེ་པོ་ཅིག་ངོ་རྒོལ་ཞེ་པོ་བྱེད་ཡ་རེད། དཔེར་ན་ང་ཚོ་ཡེ་མེན་འདྲ་བོ་རེད། ཨི་རག་རེད། ཏར་ཀི་རེད། ད་གང་ལྟར་ད་དཔེར་ན་སུའི་ཏན་ཁོ་རང་ནང་ལ་ཡོད་རྒྱུ་དེ་འདྲའི་གང་ལྟར་ཁ་ཆེ་མི་མང་པོ་ཞེ་པོ་ཅིག་ངོ་རྒོལ་བྱེད་ཡ་རེད་བ། ཨ་ནི་ངོ་རྒོལ་བྱས་བྱས་གང་ལྟར་སུའི་ཏན་གཞུང་གི་ངོས་ནས་ཨ་ནི་ད་དེའི་གི་གང་ལྟར་དེ་འགོ་ཁྲིད་དེ་སྒང་ལ་ད་གང་ལྟར་ཕའི་ཁྲིམས་དང་མ་སོང་ན་གང་ལྟར་ཁྲིམས་དང་མཐུན་པའི་ཐོག་ནས་གང་ལྟར་ཐག་གཅོད་བྱེད་དགོས་ཡིན་ལབ་ནས་དེ་འདྲའི་གང་ལྟར་ད་ངོ་རྒོལ་ཤུགས་ཆེ་བོ་རྒྱག་ག་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ཡང་མདང་དགོང་ཐོག་དེ་འདྲའི་གི་རྙོག་དྲ་ཞིག་ཡོང་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་མཉམ་དུ་ཡང་ང་ཚོ་ད་ལྟ་ཏར་ཀི་དང་འབྲེལ་བ་ཡོད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལན་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེའི་ནང་ལ་ཨ་ནི་ད་དེ་རིང་ང་ཚོ་ཡུཀ་རེན་ལ་དཀའ་ངལ་ཤུགས་ཆེ་ཤོས་ཅིག་ག་རེ་འཕྲད་ལབ་ན། ད་འདི་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་དེ་འདྲའི་ང་ཚོ་ཡུཀ་རེན་གྱི་དེ་འདྲ་གྲོང་ཁྱེར་ཆེ་ཁག་ཚོ་ལ་གཏོར་སྐྱོན་བཏང་ཡ་ཡིན་ནའང་རེད། ཡང་མིན་ད་ལྟ་ང་ཚོ་གྲོང་ཁྱེར་ཆེ་ཁག་ཚོ་ནང་ལ་ཡོད་རྒྱུ་དེ་འདྲ་ཡི་ད་ང་ཚོ་ཆུ་དང་ཆུ་མཛོད་དང་གློག་ཁང་གཏོར་སྐྱོན་ཞེ་པོ་ཞིག་བཏང་འདུག་བ། འོ་དེའི་གཏོར་སྐྱོན་བཏང་རྗེས་ཨ་ནི་ད་ད་ལྟའི་ཆར་ད་ལྟ་ང་ཚོ་ཡུཀ་རེན་ནང་ལ་ཡོད་རྒྱུ་མི་མང་མང་པོ་ཞེ་པོ་ཅིག་ལ་ཨ་ནི་ག་ད་ད་ཉི་མ་ཉི་མ་གློག་མེད་པའི་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་འདུག་བ། འོ་དེའི་དཀའ་ངལ་དེ་ལ་ཨ་ནི་ད་ད་ལྟ་ང་ཚོ་ཏར་ཀིའི་ནང་ལ་ཡོད་རྒྱུ་དེ་འདྲའི་ང་ཚོ་ད་ཀམ་པ་ནི་གཅིག་གི་ངོས་ནས་ཨ་ནི་ད་ཁོ་ཚོ་རོགས་པ་བྱས་ལ་ད་གློག་བཏང་རོགས་ཨ། ཨ་ནི་དམིགས་བསལ་དེ་གློག་བཏང་ཡ་དེ་ཡང་ད་ལྟ་ང་ཚོ་ཏར་ཀི་ནས་བརྒྱུད་བྱས་ཨ་ནི་གྲུ་ནང་དབོར་གྱི་ཡིན་ལ་རོགས་ཨ། ཨ་ནི་གྲུ་ནང་ལ་ག་ད་དབོར་བྱས་ཨ་ནི་ད་ལྟ་དེ་ད་ལྟ་ང་ཚོ་ཡུཀ་རེན་གྱི་ད་ལྟ་ང་ཚོ་ཡུཀ་རེན་ཤར་ལྷོ་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་ད་ལྟ་ད་ང་ཚོ་གྲུ་ཁ་ལ་འོར་ཡམ་དེ་རེད། ཡུཀ་རེན་གྱི་གྲོང་ཁྱེར་ད་ལྟ་ཨོ་ཌེ་ས་ལ་ཉེ་རོགས་ཨ། འོ་དེ་བརྒྱུད་བྱས་ག་ད་ད་ཡུཀ་རེན་ལ་གློག་བཏང་ཡ་ཐབས་ཤེས་བྱེད་ཡིན་ཟེར་དེ་འདྲའི་ག་ད་ད་ལྟའི་ཆ་ལ་རོགས་པ་བྱེད་ཡིན་པའི་དེ་ག་རྣམ་འགྱུར་བཟོ་འདྲ་ཞིག་ག་ད་བསྟན་ཡ་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ག་དེ་གང་ལྟར་ག་རེ་ཡིན་ན་མ་ཡང་ད་ལྟའི་ཆ་ལ་དེ་འདྲའི་ཡང་ཕལ་ཏིས་ད་ འགྱུར་བ་ཡག་པོ་ར་ཡོང་གི་འདུག་བ། ད་ཡིན་ན་ད་ལྟའི་ཆ་ལ་ཁོ་ཚོ་ཕའི་དཀའ་ངལ་དེ་ག་རེ་ཡོང་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ག་རེ་ཟེར་ཏུར་ཀི་གི་ཀམ་པ་ནི་གི་ངོས་ནས་དེ་འདྲའི་གྲུ་གཟིངས་དེ་ཚོ་ད་ཨོ་ཌེ་ས་ཡིན་བཏང་ཡིན་ན་ཨ་ནི་ཡང་དེའི་ནང་ལ་ཏིག་ཉེན་ཁ་ཡོད་ལ། ད་ཉེན་ཁ་ག་རེ་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ག་ད་ར་ཤི་ཡ་ནས་ཡུཀ་རེན་དམག་དེ་ཁོ་ཉི་མ་ཉི་མ་ལ་རྒྱབ་དེའི་སྐབས་སུ་ཨ་ནི་ཡང་ཕའི་ནང་ད་ལྟ་ང་ཚོ་གློག་བཏང་མཁན་གྱི་མི་ཡིན་ནའང་རེད། ཡང་མ་གློག་བཏང་གློག་ཁུར་མཁན་གྱི་གྲུ་དེ་ཚོ་ལ་ཡང་དེ་གཏོར་སྐྱོན་ཐེབས་ཉེན་ཁ་ཡོད་རེད་བ། འོ་དེ་འདྲ་གི་ཉེན་ཁ་ཡོད་པ་ལ་བརྟེན་སོང་བརྟེན་བྱས་ཨ་ནི་གལ་སྲིད་ཨོ་ཌེ་ས་ནང་ལ་དབོར་མ་ཐུབ་པ་ཡིན་ན་གང་ལྟར་ད་ཁོ་ཚོའི་ངོས་ནས་ད་ལྟ་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་ད་ལྟ་མོལ་དོ་བ་དང་ད་ལྟ་རོ་མེ་ནི་ཡ་ལབ་མཁན་མང་པོ་ཞིག་ཡོད་རེད་བ། འོ་དེ་ཚོ་ནང་ལ་གང་ལྟར་དབོར་བྱས་ཨ་ནི་ཡུཀ་རེན་ལ་གང་ལྟར་གློག་བཏང་ཡི་ཐབས་ཤེས་བྱེད་ཀྱི་ཡིན་ལབ་མཁན་དེ་འདྲའི་གང་ལྟར་ཐག་གཅོད་བཟོ་རོགས་བྱས། ཨ་ནི་ད་དེ་འདྲ་མདང་དགོང་དུ་ད་ལྟ་ང་ཚོ་ཏུར་ཀི་ནང་ལ་ཡོད་རྒྱུ་དེ་འདྲའི་གང་ལྟར་ཀམ་པ་ནི་ཅིག་བྱས་ཤག་རེད་བ། ད་ཡིན་ན་ཐག་གཅོད་བྱས་པ་ནང་ལྟར་གྱི་ཨ་གློག་བཏང་བྱས་རོགས་པ་བྱེད་ཐུབ་ཀྱི་ཡོད་མེད་དེ་ཚོ་ཐུབ་ཀྱི་ཡོད་དང་མེད་དེ་ཚོ་ང་ཚོ་ད་སང་ཉིན་ནང་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་ག་རེ་ཟེར་ད་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་དུ་ད་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་ཏིག་ཙམ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དུ་བཟོ་ཡ་ཐབས་ཤེས་ཨ་ནི་ཚང་མས་གཟིགས་རོགས་གྱིས་ལགས། ལགས་སོ་ཐུགས་རྗེ་ཆེ། ཡང་ང་ཚོ་སང་ཉིན་ནང་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་གྱིས།